བདེ་ལེགས། Good morning from ནོར་བུ་གླིང་ག་ལ། ཨ་ནི་ད་ད་རིང་ང་ཚོ་ད་སྨན་རྩིས་ཁང་ལ་ཅིག་ཐོན་བསྡད་ཡོད། ང་རང་ཨ་ཞང་ཅིག་ཐུག་པ་འགྲོ་ཡིན་པ། ཨ་ནི་པཱ་ལགས་ཀྱི་མོ་ཊ་ནང་འགྲོ་བསྡད། ད་དེ་པཱ་ལགས་མོ་ཊ་ག་འདྲས་བཏང་གི་འདུག་རང་ཚོ་ཅིག་གཟིགས་དང་ར། པཱ་ལགས་མོ་ཊ་ད་ལོ་ག་ཚོད་འགྲོ་བ་རེད་པཱ་ལགས། ལོ་15་16་འགྲོ་བ་རེད། ཨ་ནི་བཀྲ་ཤིས། ཡ། སྟོན་གྱི་སྟོན་གྱི་ཅིག་གོ། ད་རིང་གནམ་གཤིས་ཡག་པོ་འདུག་དེ་ལ། ཨོ་ད་དེ་ད་དེ་རྡ་རམ་ས་ལ་ཤོད་ལས་སུ་ད། ད་ཉི་མ་གཞོན་གཞོན་ཆུང་ཆུང་སྐབས་དུས་ཀྱི་མེ་མོ་རི་རེད་ད་ད་དེ། ཨ་མ་དེ་ནི་མ་ག་ཚོད་འགྲོ་སར་ད། དེ་ནི་ཡ་ད་སྨན་རྩིས་ཁང་ཚང་མ་མཐོང་གི་ད། ཨ་མ། ཨོ་ཏ་ལ་རོ་ཌི། ཨོ་ཏ་ལ་རོ་ཌི་པ་ལོ་ཅི། མིང་། ད་ད་ཨ་མ་དེ་ལ་འདི་ཉི་མ་ཟ་ཁང་སྐད་གྲགས་ཆེན་པོ་རུ་སིར་ད་དེང་སང་གོམ་པ་ཆ་དེ་ད་ད་ཕ་ལོབ་རེད་ལ་སི། ཡ་མ་ཚར་གི། ད་ད་དཀོན་མཆོག་གསུམ། ད་དེ་ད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 ེ་ནི་མ་ག་ཚོད་ག་ཚོད་འགྲོ་ས་རེད། ད་དེ་ལ་དེ་དེ་ཇུས་གཏོང་ས་ཤོར་དེ་དེ་དེ་ལ་ཉི་མ་ང་ཚོ་ཡེ་གཏོང་གི་ཡོད། ཨ་ཡི་ད་དེ་སབ་ཇི་མ་འདི་ཉི་མ་དེ་ཚང་མ་སབ་ཇི་མ་འདིར་ད་དེ་ག་ག་ཟོས་ས། ད་དེ་ཛ་འགྲོ་འདུག་ད། ཨ་མ་ཡི་ད་འགྱུར་བ་ཡོད་དེ་དེ་མ་ད་ཚང་མ་ཁང་པ་བླངས་ས་ཤི་བས། བིལ་ཌིང་བླངས་ས་ཤ། དེ་ནི་མ་ང་གོམ་པ་རྒྱག་ནི་ག་ཚོད་ལིར་དེ་ནི་མ་ག་ཚོད་ང་ཉི་མ་ནང་འདི་པ་ར་དེ་ལ་ཡོད་ཡོད། ཨོ་ད་དེ་བྱེ་མ་གང་ས་ཉི་མ་ངའི་ནང་གང་འདིར་ད་བཀྲ་ཙི། འདི་གང་། ད་འདི་སྨན་རྩིས་ཁང་འོ་འདི། ཉི་མ་ཉི་མ་སྨན་རྩིས་ཁང་ང་ནང་བསྡད་ས་འདི་རེད་ཡ་ཨ་མ་ང་། ད་འདི་གང་ས་སྨན་རྩིས་ཁང་ལས་ཤག་ད་བྱེ་མ་གང་ས་ན། འདི་ད་བྱེ་མ་གང་ས། ཉི་མ་ག་ཚོད་དེ་ནི་མ་ཡོང་སར་དེ་ནི་མ་ལ་ཨ་ཡི། ཨ་ཞང་། ལེ་ཨ་ཞང་ལེ་ས་དེ་དེ་ད། སྙིང་རྗེ། དེ་ཅ་ལ་དེ་ད། ཡ་ད་ཨ་ཞང་ནང་ལ་འགྲོ་ད་ང་། ཨ་ཞང་ག་བ་ཤོར་ད། ཨ་ཡ། ཨ་ཡ། སོ་གྱིང་མ་ར་ཤ། ཧེ། ཐུང་ཀ་ཐུང་ཀ། ཁོ་མིང་ག་རེ་ཟ། སྙིང་རྗེ་རྒྱ་མཚོ་འདི་གི་ཁུ་པའི་དགའ་བོར་ངས་ལ་ཟ། ཁྱི་ལན་ཏག་ཏག་ཨ་ཅེ་ཏེ་གི། ཏེ་ཏེ་མ་མི་འདུག་ག་ཁུག་པ་ཁུག་པ་ཁྱོང་ནས་བེད་ནས་དེ་སོང་། ཤི་མ་ཤི་ཁུག་པ་ཁྱོང་ནས། རྒྱ་མཚོ་ད་དེ་གི། ནད་པ་ཐམས་ཅད་ནས་ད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 ེ་ངའི་ཨ་ཞང་ཐུག་རེད་དེ། ལོ་14་རྗེས་ལ་ཁ་སང་ངེད་ཀྱི་ཡུ་ཊུབ་ནང་ལ་ངའི་སྤུན་ཀྱག་བུ་མོ་ལ་ཟ་འོ་དེ་པཱ་ལགས་དེ་རེད། ངའི་ཨ་ཞང་ལོ་14་རྗེས་ཐུག་ད་ཨ་ཞང་སྨན་རྩིས་ཁང་གི་ལས་ཤག་ད་བྱེ་མ་གང་ས་ལ་དོ་ཨ་སྐྱེས་པ་གང་ལ་བྱེད། ད་ཨ་ཞང་ནང་ལ་ཁྱུག་ཅིག་ཐུག་པ་ལས་ད་ཨ་ཞང་ཕ་ཡུལ་ལོག་འགྲོ་ཡ་ལས་ཤག་ད་རེས་དགོང་དག་ཐུག་ཡ་ཁྱུག་ཅིག་མ་བྱུང་མ་སོང་། ཨ་ནི་ཨ་ཞང་གཅིག་ལ་ཡ་མེད་པས། ཨ་ཞང་གཅིག་ལ་ཡ་ད། ཁ་ལ་མེད་མེད་ཁོ་ཁོ་ལ་མེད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 ། ཁོ་ལ་མེད་ང་ཟས་བྷི་རེག་ཕ་སི་ཟས། བྷི་རེག་ཕ་སི་ཟས་ཚར། ཨ་ཞང་ཇ་འཐུང་མེད་པས། ང་ཇ་འཐུང་ཚར་ད་ནི་ཞོགས་ཀས་ནས། ཞོགས་ཀས་ནས་རྩམ་པ་དང་ཟ་ཚར། ད་ཨ་ཞང་ནང་གི་ཁ་ལག་ཟ་ཡ་རག་མ་སོང་དཀོན་མཆོག་གསུམ། ཨ་ཞང་ཁ་ལག་དཔེ་ཞིམ་པོ་བཟོས་ད་དཀོན་མཆོག་གསུམ། ད་ལོ་དུས་ཚོད་ཁོ་ར་ཐུག་མ་སོང་། ནི་ཕོན་སླེབས་ཀྱི་མི་འདུག་ཡ། རེད་དཀར་པོ་ཨེ་འདྲ་སྐྱིད་པོ་ཅིག་རེད་རེད་རེད། དེ་ད་ད་ཨ་ཤོ་གི་དང་ཕྱི་རོལ་ལ་ཨ་མ་ལ་བསྟན། ཨ་ལེ་འོ། ཝ་རན་ཌ་ལ་བསྡད། ཨ་མ་ལ་བསྟན་ཨ་མ་ལ། དེ་ད་ད་དེ། ནང་དེ་ཨ་ཞང་གི་ཉན་པ་བཏིང་བཞག་མི་དེ་འདི་སོང་བ་གིག་ཨ་ཞང་བཏིང་ས་ཆུ་ལོ་ཆར་པ་མ་སླེབས་ཆུ་ལོ་ནི་ཡག་པོ་ཅིག་ད། ད་དེ་མེ་ཏོག་ལྡུམ་ར་སྙིང་རྗེ་མོ་ཅིག་བཏབ་འདུག་ད་དེ། ཁ་ཏ་བཀྲ་ཤིས་པའི་ཁ་ཏ་མ་ཏོ། བཀྲ་ཤིས་མེ་ད་ལོ་ཟི་ལ་ཡག་པོ་ཞིག་ཕེབས་པ། ཉི་མ་གཅིག་མཐོང་འདུག་འོ་ད་ངས་ཧ་གོ། ཨ་ནི་བ་ལེ་ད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 ེ་བ་ལེ་དེ་དེ་མཐོང་འདུག་ཡ་ཨ་ནི་བཀྲ་ཤིས་མེ་ཨ་ནི་ཇག་པོ་ཡི་ད། ཨོ་ཡ། སྒེའུ་ཁུང་ཆེ་སྒེའུ་ཁུང་ཆེ་འདྲ། ཁོར་ཡུག་གཙང་མ། ད་རྡ་རམ་ས་ལ་ད་རླུང་དཔེ་གཙང་མ་རོ། ཁ་སང་ལྡི་ལི་ལ་ད་དཔེ་ཁོ་རང་མ་མ་མ་ཐེ་ན་བྱེད་ཉན་མི་འདུག་ད་དེ་ལ་སྐྱིད་ཐལ་འདུག་ད་དེ་ཕྱིར་ད་ལོ་སི་ཐེན་འགྲོ་ཡ་ད། ད་ལོ་སི་བརྙན་ཐུང་ཀ་ཊི་ནིའུ་མཐུད་ཡོང་གི་རེད་ད་ཡ། ཨ་མ་དེ་ནི་ཡར་འགྲོ་ར་ང་རང་ཉི་མ་ཉི་མ་ཚང་མ་དྲན་སོང་། ས་ཆ་ཡུལ་ཡུལ་སྙིང་རྗེ་མོ་འདུག་ད་ལོ་14་རྗེས་མཐོང་ར་ཁོང་ཚོ་སེམས་པ་ལྷོད་ལྷོད་ཆགས་ད་ཁོང་ཚོ་སེམས། འགྲོ་རེད་འགྲོ་བ་ད་གོ་འགྲོ་རེད། ད་ད་ལོ་སི་འགྲོ་རེད་ལ་ཡིན། ད་ད་ང་ད་ང་ལས་འགྲོ། ད་དེ་ད་ལོ་སི། ཨ་ཀྱེ་སྦག་སྦག་ལ་རྫིག་པོ་ཡིན་ལས་སྟེ་ཀྱེ་དེ། སྦག་སྦག་རྒྱུག་དེ། དེ་ད་ད་མ་མ་དེ་ད། སྦག་སྦག་འགྲོ་གི་མོ་ཊ་འགྲོ་གི། སྦག་སྦག་བཙོང་ཡས་འདུག་ཨམ། ད་ཨ་མ་ཨམ་ཆི་ཉོ་ཡིན་ས་ད། ལས་ས་དེ། ཝའི་ཀུ་ཅུ་སུ་གཟིགས་པ་ཞུ་རྒྱུ་དེ། དག་ཆེན་པོ་ཡིན་ཁྱོད་ང་ལ། དེ་ཁྱེད་མེད་ན་ང་བསྡད་དཀའ་བ་ལས། ད་དེ་མགྲོན་ཁང་། ང་ཚོ་དེ་དེ་རེད་མགྲོན་ཁང་། བག་མ་ཁྱ་སི་གཉིས་ཀ་ད་སྣབས་ཚ་ར་སྐྱུག་པ་སྐྱུག་དེ། འོ་ད་ཏིས་ཀོ།